ད་འོ་ཅིག་ཅིག་ཞེ་སྡང་འཁོན་འཛིན་ཕྲག་དོག་དེ་ཚོའི་གྲས་ཚང་མ་ལོ་ངའོ་སྙམ་པའི་བློ་མཁྲེགས་པོ་ཅིག་ཡོད་བསྡད་པ་ཅིག་ངར་འཛིན་གྱི་བློ་མཁྲེགས་པོ་ཅིག་ཡོད་བསྡད་པ་དེ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ག། དཔེར་ན་ང་རང་ཚོ་སྤྱིར་བཏང་ཡིན་ནའི་མི་གཤིས་ཀ་ཅིག་འཇམ་པོ་ཡིན་བསྡད་མཁན་གྱི་ཅིག་དེ་ཚོའི་གྲས་ལ་ཅིག་རྩེད་མོ་རུ་རྩེས་བྱས་ཏོག་ཙམ་བརྙས་རུ་བསྐོས་པ་ཡིན་ནའི་ཁོ་གད་མོ་བགད་བསྡད་བསྡད་བཟོ་འདྲ་ཅིག། མི་དཔེ་དེ་ང་ཟེར་ནས་ཞེ་པོ་ཅིག་མཁྲེགས་པོ་བྱེད་མཁན་གྱི་མི་དེ་ལ་ཅིག་རྩེད་མོ་རྩེ་ཡག་ཉིད་ལས་ལམ་སང་རླུང་ལངས་ཡག་ཅིག་ཡོང་བསྡད་ཀྱི་འདུག་ག། རེད་བ། བྱས་ཙང་ག་ཚད་ཀྱི་ངར་འཛིན་པའི་བློ་མཁྲེགས་པོ་བྱས་ཏེ་ཤུགས་ཆེན་པོ་ཡོད་པ་དེའི་ཚོད་ཀྱིས་ཨ་ནི་ཆགས་སྡང་ཤུགས་ཆེ་ཡོང་ཡག་ཅིག། ཨ་ནི་ཆགས་སྡང་ལ་བརྟེན་ནས་གཞན་ལ་གནོད་པའི་ལས་བསགས་ཡག་དེ་དེ་ཡོང་བསྡད་ཡོད་རེད་བ། ད་མི་ལ་གནོད་པ་སྐྱེལ་ཡག་ཟེར་ཡག་དེ་ད་ག་སེ་གནོད་པ་སྐྱེལ་གྱི་མེད་པ། ཁོ་སེམས་ཀྱི་ནང་ནས་ཁོས་ང་གཅིག་བྱེད་ཀྱི། ང་ལ་གནོད་ཀྱི། ང་ཡི་གཉེན་ལ་གནོད་ཀྱི། ང་ཡི་ལོངས་སྤྱོད་ལ་གནོད་ཀྱི། ང་ཡི་གཏམ་ལ་གནོད་ཀྱི་ཟེར་ནས་ཨ་ནི་ཕར་ཡ་ཞེ་སྡང་ཕ་རོལ་པོ་ལ་ཕར་ཞེ་སྡང་ལངས་ཀྱི་ཡོད་རེད་བ། རེད་བ། དེ་ཡོང་ཡག་དེ་ངར་གཅེས་པར་འཛིན། ང་ལ་དཔེ་གཅེས་པོ་ཞེ་པོ་ཅིག་བྱས། ཨ་ནི་ང་ཡི་གཉེན་ཉེ་དུ་ང་ཡི་རྒྱུ་ནོར་ལོངས་སྤྱོད་དེ་དེ་གཅེས་པོ་ཞེ་པོ་ཅིག་བྱས། ང་ཡི་ང་ཡི་ང་ཡི་ཟེར་ཡག་དེ་གི། ང་ཡི་ཟེར་ཡག་གི་བློ་དེ་ཤུགས་ཆེན་པོ་ཡོང་ཡག་དེ་ངར་འཛིན་པ་བློ་དེ་གི་ང་ཟེར་ཡག་ཤུགས་ཆེན་པོ་དེ་ལ་ཐུག་འདུག་ག། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་བདག་ཅེས་བྱ་བ་བདུད་ཀྱི་སེམས། བདག་གོ་ངའོ་ཟེར་ནས་ལྟོས་མེད་རང་དབང་ཅིག་འཛིན་བསྡད་ཡག་གི་བློ་དེ་ཨ་ནི་སྐྱོན་མང་པོ་ཅིག་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་བདུད་ཀྱི་སེམས་རེད། ངའོ་སྙམ་པའི་འཛིན་པ་དམ་པོ་དེ་བདུད་ཀྱི་སེམས་ལྟ་བུ་རེད། ང་